ད་དེ་པི་ཛ་ཟ་ག་ཤོག་ལབ་སོང་། པི་ཛ་ཟོ་དགོས་ཟེར་ད། ད་འོ་ད། ཝེ། ཨ་ཡུ། ཡང་དེ་ཅིག་ལས། ད་ད་ད། འདི་སེར་པོ་འདི་ཅིས་རེད། རྡོག་རྡོག་འདི། གཡག་ཅིས། གཡག་ཅིས། གཡག་ཕྱུ་ར་གཡག་མར། ད་བོད་ནང་ལ་ནི་ལམ་སང་ཨི་ཅིམ་བྱས་དུས་རག་ཡོད། ཡག་པོ་ཡོད། ད་འདི་པི་ཛ་ནང་ལ་གཡག་ཤ་བླུག་ཡ་རེད་འདུག་གཡག་ཤ། ད་ང་ཚོ་འདི་པི་ཛ་གི་འདི་སར་ཊི་ཕི་ཀེ་ཊི་ཡོད་རྒྱུ་རྐྱང་རྐྱང་རེད། འདི་ཌིག་རི་ཡོད་རྒྱུ། བཀྲ་ཤིས་ག་པར་སྦྱངས་རེད་པི་ཛ་བཟོས། སུད་སི་ལ། ད་སུད་སི་ནས་ག་རེ་སོ་སོ་ཕ་ཡུལ་ལུང་པ་ལོག་སླེབས་རེད། ཕ་ཡུལ་རྒྱབ་ལོགས་དེ་ཡང་སར་ཊི་ཕི་ཀེ་ཊི་ཡོད་རྒྱུ་རེད། སར་ཊི་ཕི་ཀེ་ཊི་མེད་མཁན་དེ་སང་ཉིན། ན་ནིང་ལོ་སྦྱངས་རེད་ཁོང་། ཡ། པི་ཛ། བསམ་འདུ་པི་ཛ། གཡག་པི་ཛ་རེད། ཨོ་ཡ། གཡག་པི་ཛ། ཡ་དེ་བས་གཡག་གི་མར། ཅིས་རེད་དོ། དེ་འདི། འདི་ག་རེད། འདི་ག་རེ་ཟེར། སོས། གཡག་གི་སོས། སོས། གཡག་གི་ཤ། དེ་པི་ཛ་ཟེར་བ་ན་ཟེར་ན་ཡོང་ང་དང་མི་ཡོང་། པས་ཏུ་འཇམ་པ་ཀོན་ལུགས་ཅི་ན། ཡོང་བ་ད། དྲོ་ནས། ཨོ་ཤི་ནི་བྱས་དང་། ཨ་མ་མ་བྲིས་རེ་གི་ག་རེ་རེད་ཝེ། ཐིང་ཐིང་། ཤི་ལོག་གོ་དུ་དུ། རོན། འདི་ག་ཤེས་ཡ་རང་དེ་གི། འདི་བླ་མ་ཅན་ཟེར་རོ་ཉི་མ་ཛ་མ་ན་ཏོ་ག་ནས་འོ་སྐྱེས་དང་། རྗེ་བཙུན་རྣམས་བླངས་པས་ནི་འོ་རང་ཆུ་ཤ་ཤ་ཅིག་ཤོག་ལོག་ལོག་ན། དེ་ཤི་རྣམས་བླངས་འགྲོ་བ་ནི། ཨོ་ཡ་ད་གོ་པི་ཏུ་གི་འདུག་དེ། མ་རུ་མ་ཡི་ཀི་ཏ་ར། ནང་ཅར། ཨོ་དེ་ལུང་དེ་ལུང་རྒྱ་གར་དེ། ཕ་གི་དེ་སྒོག་པ་མ་རེད་ན་ནི། ཁ་རེད། ཕ་གི་བཙོང་རེད་ཟེར་ར། འདི་ཁ་སང་པད་ཚལ་རེད་ལ་ཡིན་འདུག་འདི། བཙོང་དང་པད་གཅིག་པ་རེད། ཁ་ཁ་རེད། གཅིག་པ་རེད་ཁ་ཁ། གཅིག་པ་རེད། པད་ཚལ་ཁ་ལ་རེད། རོང་པ་འདིར་ཆ་པི་ཙམ། མ་རེད་པད་ཚལ་ལབ་ན་རྒྱ་གར་སྐད་ནས་མ་རེད། བཙོང་ལབ་འདི། བཙོང་ལབ་ན་བོད་སྐད་ར། གཅིག་པ་རེད་ས། ཡིན་ནའི་དེ་ལ་ཁ་ཁ་བྱེད་ཀྱི་འདུག་འདི། ཡ། གོང་དུ་འོང་ལ་བུ་ཚོར་ཆགས་ད་ཤ་བླུགས་ད། གོ་པི་རྗེས་ལ་ཤ། མ་བཞག་ན། ཀྲོང་བླངས་ནས་བཞག་ན། དེ་འདྲས། ཨོ་དུ་ཨོ་དུ་སེ་བཞག་ནས་འདི་ནས་ཤ། ད་པད་ཚལ་བླུགས་ད། ད་རེ་རེ་ལོག་ན། སྣུམ་པོ་དེ། དེ་ལས་མེད་དེ་ལས་ནར་དེ་ཡང་། དེ་ག་ནས་ད་ལིང་གི་པི་ལེ་ལ་རེན་གང་ལ་རེན། ནེ་པ་ལིང་པི་ལེ་རེན། ཡ་དེ་ག་ས། དེ་སྣུམ་འཁྲུག་ན་བ་འཁྲུག་མོ་གོ་ཅར། མོག་ཐང་ག་ལེ། མོག་ཐང་ག་ལེ། ཁྱེད་པད་ཤིར་གིར་ཏུ་མི་ལེ་ཨ་ད། ཡ། ཤམ་ཤམ། ཏིས་ཏིས་ཏོ་དང་། ཙོང་། སུ་པར་ལོ། ཡག་པོ་འདུག་ད་འོ་ནང་ཡག་པོ་འདུག་འགྲོ་ཡ་ཆགས་ཆེ། ཚུར་བླུགས་དང་བཙོང་། བཙོང་ང་ལ་ཁུ་ཤོག་ལ་སོང་། ད་ཆ་དང་། ཁུ་པ་ཡང་ཡང་། ཨ་སྐེ། དེ་ཅིས་བླུགས་གོ་ར་ད་གོ་རེ། མ་ཕང་ག་བླུགས་ཡང་ཕང་། ཅིས་རེད་ད་གྲོགས་སྟོན་པོ་ར། ཅིས་རེད་དོག་སྐྱ་ཡིན་ད་དོ་མི་འཇུག་གོང་ཤུབ་རང་རེད་མི་འདུག་གཡག་གི་ཅིས་ར་དེ་འདྲ་རང་རེད། ལ་རེ་ལོ་རེ་ཡིན། ཁྱོད་ཀོ་ལག་ཆ་གང་ཡོད་དང་། དེ་ཅན་མེད་ཟེར་དེ་ཅན་མེད་ཟེར་ཅིས་ནི་སྤི་ཙ་ནི་བཟོ་ཡོད་ཟེར། ཆུ་ཆ་ག་འདུག་རེད། ཁོང་ཀོ་ཀོ་ར་ཏོག་ཙམ་ནས་འཇོག་གི། ཨོ་དེ་སི་མང་སུ་བླུགས་པ་ཆིམ་དུ་ཅེ་ཕང་ན་མ་ཅི། མང་ད་ཅི་དོ་ཕ་གི་ད་ད་ནང་ཆེ་དེ་ཚོ་བླུགས་བླུགས་བླུགས། གཅིག་གཉིས་གསུམ་བཞི། ཕ་གི་གཅིག་གཉིས་གསུམ་བཞི་རེད་ཚ་ཚོ། ལྔ་དྲུག་ཨ། ཚང་ཡ་རེད་དོ་བས། འདི་མི་གཅིག་གི་རྡོག་རྡོག་གཅིག་མ་ད་ཟ་ཐུབ་མ་རེད། མཐུག་པོ་ཡི་མཐུག་པོ་རེད་དོ། ཆིམ་དུ་ཅེ་ཡང་དེ་རིང་ཁ་ཁ་བསྡད་དེ་དོ། ཁ་ཚན་ཅང་མར་མར་ཧ་ལ་སེ་སེ་ལ་དོ། བའི་ཁ་ཚན་མ་མོག་མོག་དེ་ད་ར། ཁོ་རང་ཆུ་མོ་ད་ཟ་མ་སྟ། དེ་ལ་ཤོང་ནོ། ཨ་ཤོང་གི་ན་ཅོ་མི་ཡ་ཆུ་རུ་དེ། ང་ད་ནར་སེ། དེ་ནི་གཙང་ལ་དེ། ཨ་ཧོ། གཙང་ལ་དེ་ཉག་ཙམ་ག་ཡ་གོ་རེད། ཨ་དེ་ག་ཚུགས་རེད། གཅིག་གཉིས་གསུམ་བཞི་ལྔ། ལྔ་རེད་འདུག་བ། ཡིན་ན། ཨ་ལེ། གསུམ་བཞི་ལྔ་ཆགས། མི་ལྔ་ལྔ་གྲིབ་འདུག་ད་ཞག་ཞག་ཟེར། དང་ཐེན་ཐུབ་ཅིག་ཐོན། བྲིས་འདུག་བ་ཅག་གཉིས་ཅམ་ལ་ཡོད་མིན་ན། A few moments later. This is yours. ཁ་ཤས་ཡང་འདི་རུ་གནང་རོགས། ཁ་ཤས་ཀི་རི་སི་པི་ལ་མི་ལ་ཀི་རི་ཀི་རི་ལ་དང་། ང་ཉེ་དེ་ཅི་ཀ་མེར་ད། སྣུམ་བླུགས་རོགས། ཨོ་དེ་ང་བླུགས། ཨོ་དེ་ང་ཁ་པའི་རྒྱབ་ཚོད་བྱ། ཨོ་ན་ཚོད་ཚོད་ན་ནམ་པི་ཙ་ཚོད་ཚོད་ཐབ་ས་མོ་སིག་སིག་སྣུམ་ནའི། དེ་ཚོད་ཚོད་བྱ། ཐབ་ཚོད་ཨོ་དེ་ཀ་བྱ། ཐབ་ཚོད་ཀ་ནམ་ཚོད་ཚོད། མ་ལེ་ཤ་མ་ནེ་མ་ལེ་ལམ། དུར་ལ་ད་ཨ་ཏིས་ནེ། ཁེ་ཁྲ་ཁེ་ཁྲ་ཁུའི་ཁྲ་མ་ནེ་ཁོང་། ཅི་ནེ་ཟེ་མོ་ཨེ་འདི་མ་ལེ་ཀ་130་ལ་འདི་ཟེ་བུ་དོ། ཨ་ནེ་ལ། ནི་རུས་ཆེན་པོ་རྒྱབ་དེ་ག་ལ། ཨོ་དེ་སེ། ད་ཁོ་རེ་རེ་ཞི་མེ་ད་ནག་ཁུང་མེ་ཁྲིག་སེ། ཀོ་ཅི་ཀོ་ཁ་ཨོ་ཅི་ཀོ་ལ། ཁ་སོང་ཁ་ཞུས་པིན་ཅི་འོང་ཞིག་ཀོ་ཨོ་དྲོད་སྐྱེ་ར་ད་པོར་ཏོ་ཁྱོག་ཏུ། A few moments later. ཡ་རེ་རེ་ལོ། ད་ཡག་པོ་ཆགས་ད། ཡ་ཁྱད་པར་ཅིག་འདུག་དེ་ཡིན། མ་གཞི་དེ་ཡིན། ཁྱིམ་ཡ། འོ་དེ་ཁྱིམ་པོ་རུ་གཏུམ་རེད། ཨོ་ཡ་ཨོ་ཡ། ཆོས། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ཨོ་ཡ། ཨེ་ཅོ་ཆེ་ཆིམ་དེ། ཡིན་ན་ཡིན་ན། ཧ་ལས་ད་འདི་ག་གཏུབ་འདྲི་རུ། ཏོག་ཏོག་ལངས་ས་མི། མར་དང་མ་དྲན་མ་འདི་གོང་མར་དང་། ད་དེ་ག་འདྲ་རུ་ད་ཀོ་ལུག་ལུག་ར་སི་སེམས་བྱ། ད་དེ་ད་པུ་ར་ལོ་རྒྱག་གོ་རེ་ནི། ཡ་ཡིན་ན་ཡིན་ན། ཡ། ཨོ་ཧོ། ཡ། ད་ཀན་ཇི་སི་པི་ཛ་ཟ་ཤེས་ལེ་མ་རེད་ཀྲི་ག་ཡ། ཡ་ད་ཟ་ཡི་ཟ་ཡི་ཅི་ད། ཡ་ང་ག་དེ་ཏོག་ལང་ཆོག་ལ། ཅི་ད་བ། དེ་ལོག་ལ། ལེ་ལེ་རེ། དེ་ཡོད་རོ། དེ་ལེ་གི་དོ། དེ་དེ་ཟོང་ད། དེ་ཁ་རེ་ཤམ་པ་ཅི་ཡོད་ར་ཁ་རེ་དེ་མ་ཅི་མ་ཁ་རེ་ལ་འཇུ་ཁ་རེ་ཡིན། ཉེ་ཉེ་དུ་དུ་དེ། མ་ཅི་མ་ཅི་ན་འཇུ་ད་དོ་དེ། चासो तथा कानूनबारे लक्षित वर्गमा जानकारी पुगे नपुगेको सम्बन्धमा अध्ययन गर्ने भएको हो। कानून कार्यान्वयन मापन अध्ययनका लागि छुट्टै समिति बनाउने अथवा समितिले क्षेत्राधिकारभित्रका कानून कार्यान्वयन मापन गर्ने भन्ने सम्बन्धमा भने मस्यौदा पुगेको छैन। छलफलमा मस्यौदा གྲོ་བ་ག་རེ་ཡིན་ན་རྒྱའི་གུས་ཁ་ཁ་ཅིག་མ་འདྲ་བ་ཅིག་ཧོབ་ལ་ལས་ཀྱི། वर्षपछि भएपछि त्यस्ता कानून कार्यान्वयनको परीक्षण गर्नुपर्ने धारणा राखेका छन्। मस्यौदा समितिका सचिव एकराम गिरीले कानून कार्यान्वयनको अवस्था अध्ययन गर्ने विषयमा सहमति भए पनि समयावधि बारेमा भने मस्यौदाको अन्तिम टुङ्गो नगर्ने ཆུ་ཆ་པི་མ་ལ་ཆུ་ན་ཤི་ཟ། ཨ་ནི་ཆུ་ཆ་པི་མ་ལ་ང་ཆ་ག་ཡ་ཏོ་ཏོ་ཆ་ག་ག་རུ་ཟུར་ཙ་ཅི། ཡང་པོ་དེ་ཆུ་ན་ཆ། ས་ལུ་གསུམ་གཉིས་ཉག་ཤར་ཙོ་ཅེ་བ་ཤར། ཡང་མ། ད་ཅི་དེ་ང་ཚོ་ཁྱེད་ ཅི་མ་ད་ཅི་ཟ་ད་ཟ་ད། ཁར་གི་ཚང་མ་བླུགས་སོང་མ་རེད་ཁ་ནང་ལོ། ཁོ་པག་དེ་ཞག་ཅི་ཚང་མ་བླུགས།